ད་ངེད་ཀྱི་གྲོགས་མོ་དེ་ཚོ་སླེབས་ཀྱི་ཡོད་ལ་ས། ད་ངས་མགྱོགས་པོ་མགྱོགས་པོ་ནང་གཙང་མ་བཟོས་ཡོད་པ། སྣོད་ཆས་ཁ་ཤས་ཅིག་བཀྲུ་ཡ་འདུག་ར། ད་ཁ་སང་ནས་སྣོད་ཆས་བཀྲུ་མེད་པ། ད་དེ་རིང་གཟའ་ཟླ་བ། ད་ཐེངས་མ་དང་པོ་སྣོད་ཆས་བཀྲུ་གི་ཡོད་ད། ཁ་སང་ནས་ཉིན་རྒྱལ་བཀྲ་ཤིས་དང་རྣམ་རྒྱལ་ཁོ་རང་གཉིས་བཀྲུས་དེ་རེད། ད་དེ་རིང་ངའི་བ་རེ་རེད་བཀྲུ་ཡ། ཁ་སང་ཐུག་པ་བཟོས་དེ་ར། ད་དེ་རིང་ངེད་ཀྱི་ཡ་རི་དོ་སྟི། ཁོ་ཚོ་སླེབས་ཀྱི་ལ་ས། ད་ཁ་སང་ནས་བེད་བི་ཛི་ཆགས་སོང་། ད་བི་ཌིའོ་དེ་ད་བཟོས་ར་མ་སོང་། རྣམ་རྒྱལ་གྱི་ཨ་ཞང་ནང་མི་སླེབས། ཨ་ནི་ངེད་ཀྱི་ང་རང་ཨ་ཅག་ནང་མི་སླེབས། ཨ་ནི་དེ་ནི་ཡང་ཚེ་རིང་དང་མཐར་ཕྱིན་སླེབས་ས། ང་རང་གི་ཨ་ཅག་ཡོད་ར། ཨ་སུ་རྒན་པ་གི་བུ་མོ། ད་ཨ་ཅག་བུ་མོ་སླེབས་ས་ཐུག་པ། ངས་སྣོད་ཆས་ཁ་ཤས་ཅིག་བཀྲུས་ར། གྲོགས་མོ་དེ་ཚོ་སླེབས་ར་ཁོང་ཚོ། ཁོང་ཚོ་དེ་ལ་ལས་ཀ་ཕྱིན་ཡ་ལ་ས། ལས་ཀ་མ་ཕྱིན་ཡ་གཙང་མ་ཅིག་མ་བཟོས་ན། ལས་ཀ་ཅིག་བསྐུར་ན་འཇོག་ཚུགས་མི་འདུག་སོ་སོ་རོགས་པ་ལ། ད་ཁོང་ཚོ་ཚང་མ་ང་ལ་རོགས་པ་བྱེད་ག་སླེབས། ད་དེ་ཐུག་པ་བཏུང་ཚར་ཡིན། ཁ་སང་ནས་གྲོ་ཐུག་ད་ལི་ཡ་ཅན་ཅན་བཏུང་ནས་བསྡད་ཡིན། ཁ་ལག་སླ་བོ་ཅན་ཅན་ཟ་ཡིན། ཁ་ཅིག་མེད་ན། སླ་བོ་ཟ་ལེ་ད་ཡང་བཙོག་པ་འགྲོ་བྲོས་འགྲོ་བྱེད་ན། ང་ཚོ་ཡང་ཏི་ཡ་ནང་ལ་ཚིམ་པོ་ཡོད་ར། ཨ་ནི་འོ་དེ་ཏིས་ཁ་ལ་འོ་ད་ཏིས་པེ་ཤར་འགྲོ་ཅིག་ལེ་ད་ཡ། ད་ཁ་སང་འགྲོ་ཅིག་ན་བཙོག་པ་ཏིས་ལེ་ངེ་འགྲོ་ཅིག་ད་ཡ་ཤུགས་རྒྱག་འོ་ད་རྒྱག་སྡུག་པོ་རེད་ཤག་སོ་སོ་སོ་ཊེན་ཤན་ཐེ་བ་རེད་ཤག་ར། So that's why ཨ་ནི་ཁ་ལག་སླ་བོ་རང་ཟ་ན་ཡག་འདུག་ད་འདི་ད་ད་ས་མ་རེད། ཧ་ཡང་ཡང་དཀོན་མཆོག་ངས་དེ་རིང་ནང་གཙང་མ་གཙང་མ་བཟོས་ཡོད། ངས་དོ་སྟི་དེ་ཚོ་སླེབས་ར། ད་མ་ཉལ་བསྡད་ན་ནི་ཉལ་བསྡད་པའི་དཀའ་ངལ་རེད་ཤག་ར། ད་དེ་འདྲ་ན་རྐང་པ་པགས་ལ་འདི་ར་སྔོན་མ་ནི་ཡར་མར་རྒྱུག་བསྡད་མཁན་འདི་ར། ཨ་ནི་ཧོབ་ཏ་མི་ནི་ངལ་གསོ་རྒྱག་ན་གཅིག་ཡོད། སོ་སོ་སོ་ན་ཚ་ཕྱི་ནང་ཚ་ཚོར་བ་སླེབས་མཁན་འདྲ་བྱེད་ད་ཡ། ད་གང་ཞིག་ནས་སྐད་གོ་གི་ཡོད་ན་གང་ཞིག་ཚང་མ་གཅིག་པོ། ཨ་ཡ། ད་སྣོད་ཆས་རྐང་ཁ་ཤས་ཅིག་འདུག་དེ་ད། ད་བཀྲུས་ཚར་ཡིན་པ། ད་ཕར་ད། ནང་ངན་འདྲེ་གཙང་མ་རོགས་ཅིག་བཟོས་ཡིན་པ་ཡ། ད་འདི་ག་ལ་བསྡད་དེར་ད་ཉི་མ་གསུམ་འགྲོ་འདི་ནང་ན་ཉལ་ས་ནང་གདན་དེབ་ས་འོ་ས་དེ་ཚོ་གང་ཚ་དེབ་ས་འོ་ལས་བྱ། དེ་འདྲ་བསྡད་དེ་རེད། ཨེ་འདྲ་བྱེད་འདི་ཡ། ད། ཏི་ཡ་དེ་དཔེ་ན་པོ་འདུག་ར། Otherwise all okay. ཨི་ཁུང་གཞན་པ་གཉིས་དེ་ར་ཨོ་ཁེ་འདྲ་བོ་ཅིག་རེད་ཤག་ད་རྨ་འདྲ་བོ་ཚོར་བ་འདྲ་བོ་སླེབས་ད། ད་མདང་དགོང་ཁ་སང་དེ་ལ་ལབ་ར། ཉི་མ་གསུམ་པ་དེ་ལ་གཟའ་ཉི་མ་དེ་ལ། ད་ཨ་མ་དང་ད་སྤུན་ཀྱག་དང་ཚང་མ་ཡི་ཕོན་འདྲ་བོ་སླེབས་ཕྱིར་ར་ཡ་ནང་ལ་ཉལ་བསྡད་ཡོད་མ་རེད། ལངས་དགོས་རེད། ཡར་མར་འགྲོ་དགོས་རེད། ཏིས་ཏིས་འགྲོ་དགོས་རེད་ལ། ད་ང་ཚོ་ང་འདྲ་བོ་ཡིན་ན་ཨེག་ཛམ་པལ། སྔོན་མ་སི་སེག་ཤན་བྱེད་དུས་ང་ཚོ་སྤུ་གུ་སེ་ཛེ་རེན་སྐྱེ་དུས་དགོས་འདུག་ར། སི་ཛེ་རེན་ལ་སྐྱེ་དུས་དགོས་འདུག་ར། ཨ་ནི་ང་ཚོ་གོམ་པ་མང་པོ་རྒྱག་བཅུག་ཌོག་ཊར་གྱིས། ད་ཚོར་བ་འོ་དེ་འགྲོ་ར། ཨ་ནི་མི་གིས་བི་འོ་དེ་རང་ལ་ར། ཨ་ནི་ཀླད་པ་ལ་འོང་རེད་རེད་བསམ་མེད་ཅོ། ཚེམ་བུ་དེ་ད་ལྟ་བསམ་བློ་བཏང་དུས་ཚེམ་བུ་དེ་ང་ཚོ་གྲོད་ཁོག་ཨེ་འདྲ་ཡོད་ར། ཚེམ་བུ་དེ་བར་ལ་ཡོད་ར། ཨ་ནི་ཁོ་ཨེ་འདྲ་བར་ཐིབ་འགྲོ་གི་འདུག་ད་ལྟ་ང་རང་ཨེག་ཛམ་པལ་བཤད་ཀྱི་ཡོད་ད། ད་ང་བསམ་སོང་འོ་རེད། ད་ང་ལངས་དགོས་རེད་བསམ་སོང་། ད་ང་ཡར་ལངས། བཀྲ་ཤིས་ཉལ་བསྡད་ར། ང་ཡར་ལངས་ཕར་འགྲོ་ཚུར་འགྲོ། ཨ་ནི་ང་རང་ཆེད་དུ་ཨ་ནར་གྱི་ཡ་པོ་མོ་གི་རེ་ནེ་ཊི་ད་ང་ཚོ་སེ་འབྲུ་ལབ་ར། སེ་འབྲུ་གི་འདི་བཟོས་ཡིན་པ་ག་ལབ་རེད། ཇུས་བཟོས་ཡིན་པ། ང་རང་མི་ཤེས་ན་གྲོགས་མོ་མཉམ་དུ་སྐད་ཆ་བཤད་དེ་སི་ཡར་མར་འགྲོ་དེ་ཡིན་པ། ད་དེ་རྗེས་ལ་ཏི་ཅིག་ཉལ་ཡིན་པ། ཨ་ནི་ཅིག་ཟུག་རྒྱག་སོང་ཏི་ཡ་དེ། ད་ངས་ད་ང་རང་བསམ་ཚུལ་ད་ཨེ་འདྲ་འདྲ་བོ་ཅིག་ལབ་ན། ངའི་གྲོད་ཁོག་ཆེན་པོ་ཡོད་ར་ཤ། གྲོད་ཁོག་ལུག་དེ་ཡོད་ར། ཨ་ནི་ཏི་ཡ་དེ་གི་འཁྱོག་གོ་ར། ཏི་ཡ་དེ་ག་ལ་ཚེམ་བུ་ཡོད་ར་ཡ། ད་དེ་འཁྱོག་གོ་ར། ཨ་ནི་འོ་དེ་གི་འཁྱོག་གོ་ཡོད་བསམ་མ་རེད། ངའི་བསམ་ཚུལ་ར། ཡ་ཡུ་ནས་ཡ་ཡུ་ཞེ་ན་ཚོ་ནས་ར། ཨ་ནི་དགོང་དག་སྨན་ཅིག་ཟ། དགོང་དག་སྨན་རྐང་བཞི་རེ་ཅིག་ཟ་ཡ་འདུག་འོ་དེ་བཞི་ཆ་ཟ། ཉལ་ཡིན་པ། ད་དེ་རིང་ཞོགས་ཀས་ཨོ་སི་འགྲོ་ཅིག་འདུག་ར། ད་དང་དགོང་དག་བོད་ནས་གྲོད་ཁོག་ཏི་ཡ་དེ་ཡག་རྡོག་རྡོག་བོད། ཨ་ནི་ཨི་ཁུང་སྟོན་ས་གཉིས་ཆ་ཡག་རྡོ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 ག་བོད་ཤག་ད་ནམ་མཁའི་དེ་རིང་ཌོག་ཊར་ཕོན་དང་ལ་ན་མ་ཤི་ལ་དེ་ཤ་ར། ད་དེ་འདྲ་ཡང་འཇམ་ཤ་ར། ད་ཞོགས་ཀས་དེ་རིང་ཡང་ཏིས་ཨོ་ཀེ་འགྲོ་ཅིག་རེད་ཤག་ཉི་མ་བཞི་པ་རེད། ད་ཉི་མ་བཞི་པ། ཨོ་པ་རེ་ཤན་བཏང་བའི་ཉིན་མོ་དེ་གཟའ་པ་སངས་ར། སྤེན་པ་ཉི་མ་ད་ལྟ་ཟླ་བ་ར། ད་ ད་ད་ལྟ་ཨོ་ཀེ་འདྲ་བོ་ཅིག་རེད་ཤག་ར། ཡར་ལངས་ནས་ཅིག་བྱེད་འདུག་ད་ཨེ་འདྲ་ཞེད་སྣང་ཚ་པོ་ཟུག་དེ་མི་འདུག་ཏིས་ཏིས་ཟུག་འདུག་ད་ཡར་ལངས་འདུག་ད་མ་དེ་འདུག་ཇད་ཇད་ཇད་ཀ་དེ་མེད་ར། ག་ལེ་ག་ལེ་ཨེ་འདྲ་བྱས་ནས་ལངས་དགོས་ར། འོ་དེ་ཏིས་ཨེ་འདྲ་འདྲ་བོ་ཅིག་དོ་སྣང་འདྲ་བོ་ཅིག་སླེབས་སོང་ར། ད་ང་རང་ཨེ་འདྲ་འདྲ་བོ་ཅིག་ཚོར་སོང་ད། ཡང་རྗེས་མ་མི་སུ་དང་སུ་ཨོ་པ་རེ་ཤན་འདྲ་བོ་བཏང་ཕྱིན་ན་ཡང་གཟབ་གཟབ་བྱེད་ཡ་དོ། མེད་ར། ཉལ་ཐུབ་ན་ཉལ་ཁྲི་སྒང་ལ་མ་ཉལ་ན་ཡག་པོ་འདུག་ངའི་བསམ་ཚུལ་ལ་ད། སོ་ཕ་སྒང་ལ་ཉལ་ན་ཡག་ག་འདུག་སོ་ཕ་སྒང་ལ་ཡིན་ན་ང་ཚོ་དེ་ལག་པ་ཨེ་འདྲ་བྱས་ནས་བཞག་ས་གཅིག་བྱས། ཨ་ནི་དེ་ཧེན་ཌལ་དེ་ཡ་ལག་པ་བཞག་ས་དེ་སྒང་ལ་གཅིག་བཞག་ནས་ཨེ་འདྲ་བྱས་ནས་ལངས་ཡ་ད་འདུག་ཨ་ཡ། ཨ་ནི་མཉམ་དུ་སོ་སོ་ཕེ་མི་ལི་འགྲམ་ལ་ཡོད་ན་ད་ཡག་ཤོས། ད་ཕྱི་རྒྱལ་འདི་མ་ཨོ་པ་རེ་ཤན་དེ་བཏང་ན་ང་ཚོ་ལ་ད་རོགས་པ་དེ་དཀའ་ལས་ཁག་པོ་བྱེད། ད་ང་ད་ང་རང་བཟོ་དེ་དཔེ་གོ་ཐོར་གོ་ཆེན་པོ་ཅིག་གི་ད་འོ་དེ་ཡིན་ས་རེད། ད་བཀྲ་ཤིས་རོགས་པ་ཕན་ཐོགས་ཡ་རེད། འོ་ད་སྙིང་རྗེ་དེང་ག་ཡིན་ན་ཉི་མ་ཡིན་ན་རེད། ཅིག་ཡ་ཚང་མ་ལས་དེ་ངེ་རེད་ཅིག་འདུག་ཨ་ཡ་འགྲམ་འགྲམ་འདུག་ཨ། ད་མི་ཁ་ཤས་ལ་སྙིང་རྗེ་གཡས་གཡོན་ལ་བོད་པ་ཅི་ཡ་ཡོད་མ་རེད། སོ་སོ་ཨེ་འདྲ་འདྲ་བོ་ན་ཚ་ཅིག་འགྲོ་ན་ཨ་ནི་དཔེ་མྱང་གི་ར་ཡ། འོ་ཅི་ནི་ངས་ནི་ར་སོ་ཕ་ནང་ལ་ཡིན་གཅིག་མིན་གཅིག་དགོས་འདུག་སོ་ཕ་ཡིན་ན་ཡག་པོ་འདུག་ཉལ་ས་དེ་ར་ཏོག་ལངས་ཆོག་ཆོག་སོ་སོ་ཤོ་གསུམ་ལ་སཔ་པོར་བསྟན་ནས་ལངས་ཡ་འདུག་ཨ། འོ་དེ་ཡག་པོ་མཐོང་སོང་ར། གཞན་པ་ད་ཉལ་ཁྲི་སྒང་ལ་མ་ཉལ་ས་ལ་མ་ཉལ་ལབ་ཡ་ཅོ་འོ་དེ་ཡག་པོ་འདུག་ཧ་གོ་ཡ་དེ་གལ་ཆེན་པོ་རེད་ཤག་ར། ད་སྒུག་བསྡད་ཡོད། ད་རོགས་པ་དེ་ཚོ་སླེབས་འགྲོ་ཡོད་རེད། ཨ་ནི་ཁ་སང་མི་མང་པོ་སླེབས་དང་མ་སླེབས་སླེབས། ནང་གང་ཚ་སྒོ་ང་སྤྲད་དང་འོ་མ་དང་ད་ཕེག་ཊི་རི་བཙུགས་རྒྱུ་འགྲོ་ཆགས། འོ་དེ་ད་མང་དྲགས་ར། ངས་དེ་རིང་ཕོན་བཏང་པའི་རོགས་པ་དེ་ཚོ་ལ། སྐུ་མཁྱེན་ལག་པ་ཐལ་མོ་སྦྱར་དགོས། སྒོ་ང་དང་དེ་འོ་མ་འཁྱེར་མ་ཡོང་ཨ་ལས། གཞན་པ་ག་རེ་འཁྱེར་ན་འཁྱེར་ཤིག་ལབ། ཨ་ལས་འོ་ཤ་བི་དཔེ་མང་པོ་ཆགས་སོང་ར། ཨ་ཡེ་དཀའ་ལས་རེད་ཤག་དཀོན་མཆོག་ད་ཁོང་ཚོ་ག་རེ་ཁས་ལེན་དགོས་ན་གང་ཤེས། ད་ངས་འཁྱེར་མ་ཡོང་ལབ་ཡིན་ར་ཚང་མ་ལ། མྱང་ཡར་འདུག་གས། ང་སྐམ་པོ་བཟོ་ཡ་ཆེད་ལ་རྒྱག་འགྲོ་འགྲོ་སར་ཁོང་ཚོ་མཉམ་དུ། ཡང་དེ་རིང་ཊི་ཤར་འགྲོ་བརྗེ་པོ་རྒྱག་བྱེད་གས་ཁོང་ཚོ་སླེབས་སྐོར། ཞེས་པའི་ཁ་ཚ་ནི་པར་པལ་འདི་གོན་བསྡད་དེ་པ་ཨ་ཡ། ལོ་ལོ་ཡ་ཡ། ཨ་ནི་ཚང་མ་ལོ་ལ་སྟོན་གི་སྟོན་གི་བྱེད་གོ་ཨ། སྒོ་གི་སུབ་རེད་ལ། དེ་སླེབས་པ་ད་སུམ་ཆ་ཐབ་ཚང་ན་འཛུལ་དེ། ད་དེ་དེ་སླེབས་པ་ད་དེ་ཕུལ་རེ་ཌི་རེད་ལ་ཡ། ཨ་མ་གཉིས། ཨ་མ་གཉིས་ཡིན་གྱི་སིང་གལ་རེད་ད། མོག་མོག་བཟོས་དེ་ཤི། ལྷ་མཛེས་ཕ་གི་སྣོད་ཆས་བཀྲུས་དེ་ཤི། ལྷ་མཛེས་ག་བཟོས་ཀྱི་ཡོད། ང་ཁྱོད་ཐུག་པ་བཟོས་དེ་ད། ང་ལ་ཐུག་པ་བཟོས་ཐུག་པ། གྲོ་ཐུག་བཟོས་གྲོ་ཐུག་ཁོ་རང་ཚོ་མོག་མོག་བཟོས་རེད་ཤག་ང་ལ་ཐུག་པ་དེ་རེད་ཤག་ཏེང་ཀ་གཅིག་པུ་རེད། ཨོ། ང་རང་ཏེང་ཀ་ཧྲུ་རེད། ཏེང་ཀ་ཡི་ལིང་རེད། ཨ་དེ་ངའི་སྐྲ་ལྷས་མ་ལ་ཤ་ཡིན་པ། སྐྲ་རྒྱབ་ནས་ཚང་མ་བཞག་ར་ར་བ་ཆགས་ཡི་འདུག་གང་ཁ་ཤས་དེ། ཊེ་ལེན་འདི་ད་ལག་པ་གཉིས་ཆ་བེད་སྤྱོད་འདུག་ཝའོ་དེ། ད་ལབ། དེ་ད་ཚང་མ་མོག་མོག་ཟ་དེ་ཤི་དེ། རོགས་པ་ཚང་མ་ལས་ས་དབང་མོ་དེ། དེ་ང་ཐུག་ག་འཛུམ་ཆུང་ལས་དུ་ལས་ཅི་འཛུམ་ཆུང་ཧའི་ལ་ད། ཧའི། བཀྲ་ཤིས་བདེ་ལེགས། ལག་པ་འཆང་ལག་པ། མི་འདུག་འཛུམ་ཆུང་བི་ཇི་བི་ཇི་བི་ཇི་རེད། ཨ་ལས་ལས་ཨོ་སི་རེད། ད་ག་ལ་ས་ག་ལ་ས། ང་ད་ད། དེ་རྣམ་རྒྱལ་ལས་སུ་ལེན་ཆེ། ང་ཚོ་དེ་བུ་མོ་ག་ཚོད་གསུམ་དྲུག་བདུན་བརྒྱད། ང་ཚོ་བུ་མོ་བརྒྱད་ཀྱི་མ་ལ་ཁོ་རང་ཧི་རོ་རེད། ཕའི་ནལ་ལི། སྐྲ་ཙི་ཙི་འགྲོ་དེ། འོ་ད་ཕའི་ནལ་ལི་ཁོང་ཚོ་ཚང་མ་འགྲོ་སོང་། ལེ་ཙི་དེ་ཚང་མ་འགྲོ་སོང་། ད་ང་རང་གཅིག་པུ་གཅིག་ཡ་སྒོ་ནས་གཅིག་པུ་ལྷག་སོང་ར། ད་ཡོད་སྒོ་བྱུང་སོང་དེ་རིང་ར། ང་རང་གི་རོགས་པ། ལྷ་མཛེས། རིན་ཆེན། ཨ་ནི་གཡང་སྐྱིད་ལས་སོ་ཨ་ག་འདི་ལས་ཀ་འགྲོ་ར་སྙིང་རྗེ། ཁོང་ཚོ་གསུམ་ཆ་ལས་སོ་ནང་ལ་མོག་མོག་བཟོས། ཨ་ནི་ཡིན་གོ་ཁ་ལག་འགྲོ་ད་ང་མོག་མོག་ཟ་མེད་ད། ཁོ་རང་ཚོ་ཆེད་དུ་ཁོ་རང་ཚོ་མོག་ཤ་ཁྱེར་དེ་ནང་ལ་ལས་ཁ་ལག་བཟོས་བྱས་ཅོ། ད་ཐུག་ཨ་ནི་ང་ལ་སྙིང་རྗེ་སུབ་བཟོས་སུབ་ཡོད་ཡོད་མང་པོ་བཟོས་སོ་འབྲས་ཐུག་ཡོད། ཨ་ནི་ད་སྒོ་སུབ་ཁྱེར་འདུག་གཡང་སྐྱིད་ཀྱི་ནི་ཇ་དམ་གང་ར། ཨ་ནི་ཤིང་ཏོག་རོ་ད་ལྷ་མཛེས་ཁོང་ཚོ་ཚང་མ་ཡི་རུབ་ནི་མང་པོ་ཁྱེར་ནས་ཤི་ད་ཚ་ཚེ་མང་དྲགས་འདུག་ད། སྒོ་ང་གང་བསྡད་ཤག་ཀེ་ལ་གང་བསྡད་ཤག་སན་ཏ་ར་གང་བསྡད་ཤག་ཤ་གང་བསྡད་ཤག་འོ་མ་གང་བསྡད་ཤག་ད། བུ་རི་ཏ་ར་ད་ག་ད་འོ་ཨམ་ནི་ཨམ་མང་ང་ཅིག་འདུག་ཨོ་མའི་གོཌ། ད་ཅ་ལག་མང་ང་ཅིག་ཆགས་སོང་ར། ནང་ཆུང་ཆུང་དེ་ལ་གང་ཚ་ཕུལ་བྱ་ཡ་ཅིག་ཡོད། འདི་རྗེས་ལ་ཧོབ་ཏེ་མི་ནི་ངའི་རོགས་པ། ངའི་མ་ང་འཛིན་གྲྭ་འགྲོ་འདུག་གོ་འདུག་ངའི་རོགས་པ་ཡོད། བྱམས་པ་དབང་མོ་བསམ་གཏན་ཡོད་ར། ཁོང་ཚོ་གསུམ་སང་ཉིན་སླེབས་ཀྱི་འདུག་ཅིག་ལ་ས་ཡ། ཡ་ཡ་ལེན་པ། ཨེ་ཌྲེས་བཏང་ད་ལ་ངས་ཡོང་གོ་མ་རེད་ལེན་པ་སྙིང་རྗེ། ད་ཁོ་རང་ཚོ་སླེབས་ནས་ཡག་པོ་ར། ད་སོ་སོ་གྲོགས་མོ་གྲོགས་མོ་ནང་ཚོ་ར། ངས་ཨན་ཌར་སི་ཊེན་ཌི་བྱས། ངས་ཡོང་དགོས་མ་རེད་ལབ། ཁ་ཅིག་གནམ་གྱི་ནང་ཐག་རིང་པོ་ར་ཐག་རིང་པོ་རེད་ལབ་ར། ཡ། སར་པ་རའི་ཛི་རེད་ཤག་གི་ཀོལ། སླེབས་ཚར་ཤག་དེ་ལ་སི་ཊེ་ཤན་ལ། ཏག་ཏག་ནང་ལ་མོག་མོག་བཟོས་བྱས་ར། ཁོང་ཚོ་ཡི་ཏག་ཏག་གབ་ཏུ་གས་ཚ་རོགས་པ་དེ་ཚོ་མོག་མོག་མང་པོ་བཟོས་ས། ཁོང་ཚོ་ཆེད་དུ་ཡི་བཟོས་ས་ར། ཨ་ནི་ཁོང་ཚོ་མི་དྲུག་གསུམ་གསུམ་བྱས་གྲོགས་མོ་དྲུག་སླེབས་ནང་ལ་ར། ཨ་ནི་འཛུམ་ཆུང་བི་ཁྱི་ལེན་འདུག་ར། མཉམ་དུ་འོ་དེ་ག་ལ་གར་ས་རྣམ་རྒྱལ་བྷི་རེག་ལ་ཏག་ཏག་སླེབས་བྱས་རྒྱ་རྒྱ་བྱེད་ངེས་འགྲོ། ཁོ་ནང་ལ་མི་མང་པོ་སླེབས་ད་ང་ཕན་རོགས་པ་ཅིག་ཕན་ཐོགས་ཀྱི་རེད་བསམ་ནས་སྙིང་རྗེ་སླེབས་ཤག་ར། ངའི་གྲོགས་མོ་ཚང་མ་ཁོ་འཆམ་པོ་ཡོད་ར། སླེབས་ཤག་སྙིང་རྗེ། ད་གར་དགའ་བོ་བྱུང་སོང་ལབ་ན། ཚང་མ་གཅིག་གིས་གཅིག་ད་སེམས་གསོ་འགྲོ་ར་ཡ། ཨེ་འདི་སླེབས་ར། ཨེ་འདི་དུས་ཚོད་ཅིག་ཐུང་ཐུང་ཅིག་བལྟས་ན་ཡི་སྐར་མ་5་སྤྲད་ན་ཡི་ང་ཚོ་སྐྱིད་པོ་འགྲོ་ཚོར་བ་སླེབས་ཀྱི་འདུག་ཡ། ད་འདི་ལ་ཨེ་འདི་རེད་ད། རྒྱ་གར་ཡིན་ན། ད་ཁ་ཚ་ང་ཨོ་པ་རེ་ཤན་བཏང་བའི་ཉིན་མོ་དེ་ངའི་ཅོ་ཅོ་རྒན་པ་ཡི་ཨམ་ཅོག་གི་ཨོ་པ་རེ་ཤན་བཏང་བསྡད་ཤག་ར་ཡ། ཨ་ནི། ད་འོ་དེ་དུས་བི་ཌི་ཡོ་བཏང་སོང་ད་ར། ད་ང་སྨན་ཁང་ནང་ལ་བསྡད་ཡོད་ར། ང་སྨན་ཁང་ལ་ཡོད་ལབ་ནས་ངས་བི་ཌི་ཡོ་ཕར་ནང་ལ་ནང་མི་གུ་རུབ་ནང་ལ་བཏང་ར་ཡ། ངའི་ཨ་ཅག་རྒན་པ་གིས་ཚུར་བཏང་གི་འདུག་ར། ཨ་ཞང་གི་བུ་མོ། ཨ་ནི་ཨ་སུ་གི་བུ། མནའ་མ། ཨ་ནི་ང་རང་ཚོ་གི་སྤུན་ཀྱག་ཡོད་ར། མནའ་མ་ཆེ་ཆུང་ང་ད་སྤུན་ཀྱག་གི་སྤུན་ཀྱག་བུ། ཨ་ནི་ཨེ་འདྲེ་འདྲེ་འདྲེ་ཆེ་ཚང་མ་སླེབས་ཤག་ང་རང་ཚོ་ཚོང་རྒྱག་ས་མི་ཡོད་ར། ཚང་མ་སླེབས་འདུག་ཡ། ཨ་ནི་སྙིང་རྗེ་ནང་མི་དེ་ཚོ་ལབ་ཡ་ཅོ་ཁྱོད་གཅིག་པོ་ར་ད་ཕ་གི་ལ། རྒྱ་གར་ཡིན་ན་ང་ཚོ་སྤུན་ཀྱག་ཚང་མ་སླེབས་ཀྱི་ཡོད། མི་ཚང་མ་སླེབས་ཀྱི་ཡོད་ཡ། ད་དེ་ཕྱི་རྒྱལ་ལ་ཨེ་འདྲ་མེད་བ་ང་ཚོ་ལ། དེ་ཨ་མ་སྙིང་རྗེ་སེམས་པ་སྐྱོ་ཤོས་ར། དེ་སང་ཉིན་དེ་ནི་ངས་ད་ག་ད་དེ་རིང་ངེད་ཀྱི་རོགས་པ་ཚང་མ་སླེབས་ར། ངས་གུ་རུབ་ཕེ་མི་ལི་ནང་ལ་བཏང་ཡིན་པ། ང་ལ་ཡོད་ད་ལབ་པ། ནང་མི་ཚང་མ་དགའ་ཐག་ཆོད་ཤག་སྙིང་རྗེ་ངའི་ནང་མི། ད་འདི་ར་ང་ཚོ་ཕྱི་རྒྱལ་ལུང་པ་སླེབས་ཚར་ན་ད་ང་ཚོ་གི་ནང་མི་ད་གྲོགས་པོ་གྲོགས་མོ་ཡག་པོ་བཟོ་ཡ་དེ་འོ་དེ་གལ་ཆེན་པོ་འདུག་ཨ་ཡ། དཀའ་ངལ་ཡོད་དུས་ད། ཨ་སི་ལི་དཀའ་ངལ་ཡོད་དུས་སླེབས་མཁན་ཅིག་ཡོད། འོ་དེ་དངོས་གནས་རོགས་པ་རེད་ད་ར། ཨ་ཐར་ཝའི་སི་ག་རེ་ད་སྐྱིད་པོ་ཡོད་དུས་ད་སུ་སླེབས་མེད་ཚང་མ་སླེབས་ཀྱི་ཡོད་རེད་ར། མཉམ་དུ། རེད་མ་རེད། ང་ཚོ་གྲོགས་པོ་ཡག་པོ་ལབ་ཡ་ཅིག་འོ་དེ་བཟོ་ཡ་དེ་དཔེ་གལ་ཆེན་པོ་ར། ད་ང་རང་ལ་བླ་མ་དཀོན་མཆོག་གཟིགས་ནས་ང་རང་རོགས་པ་ཡག་པོ་ཡིན་འདྲ་ཡོད་ར། ཨ་ནི་ཡང་དེ་རིང་རོགས་པ་ཚང་མ་སླེབས་འདུག་གོ། ཨ་ནི་ཏག་ཏག་ཌོག་ཊར་གྱི་ཕོན་སླེབས་ཉི་མ་གསུམ་པ་ར། གཟའ་ཟླ་བ་ར་དེ་རིང་ཨ་ནི་ཕོན་སླེབས་ས་ཌོག་ཊར་གྱི། ཨ་ནི་ག་འདྲས་ཡིན་པས་བདེ་བོ་ཡིན་པས་ལབ་ནས་སྐད་ཆ་དྲིས་འདུག་ར། བདེ་བོ་ཐང་པོ་ཡིན་ལབ་ར། ཨ་ནི་ཉེན་ཁ་འདྲ་བོ་ལྟ་འདུག་ཨ་ནི་སྐད་ཆ་དྲིས་འདུག་ཨ་ཡ། ཨ་ནི་སྐད་ཆ་དྲིས་ས་ཨ་ནི་ང་ཏིས་བུད་ཤག་ཨ་ནི་ལབ་པ་འོ་དེ་ནོར་མལ་རེད་ལབ་ས་ར། ཏིས་ཏིས་ཏིས་བྱེད་ཀྱི་རེད་ས་ད་ད་ལྟ་འདི་ར། ཨ་ནི་གོམ་པ་ཏིས་ཡར་མར་རྒྱབ་ནས་རྒྱུག་ལབ་ཤག་ར། ཨ་ནི། ལབ་ནས་འདི་བྱེད་ལབ་ཤག་ར། ཨ་ནི་ང་ཚོ་བཙོག་པ་འདྲ་བོ་བྲུས་ན་ཨ་ནི་ཤུགས་མ་རྒྱབ་ལབ་ཤག་ར། ཨ་ནི་ང་བཏབ་ས་ནི་ཁ་ཚ་ནི་ད་སླ་བོ་ཅན་ཅ་ཟ་དེ་པ་ཁ་ལག་རྡོག་རྡོག་འདྲ་བོ་བཅད་ཟ་མེད་ཨ། བག་ལེབ་འདྲ་བོ་ད་ཡིན་ཡོ། འབྲས་ད་ལི་འདྲ་བོ་ད་ཡིན་བཅད་ཟ་མེད་ད། སླ་བོ་སུབ་རང་སུབ་རང་བྱ་ཤ་གི་སུབ་རང་བཏུང་ནི་དེ་ཡིན་པ། གྲོ་ཐུག་འབྲས་ཐུག་ལབ་ར། འབྲས་མར་དང་གྲོ་ཐུག་ལབ་མཁན་ཅིག་འདུག་འོ་དེ་ད་ལི་ཡ་གི་ཐུག་པ་ཡོ། འོ་དེ་བཏུང་ནི་དེ་ཨ་ནི་ཨོཊ་བཏུང་ར་ར། ཨ་ནི་བཙོག་པ་ད་དཔེ་ཡང་པོ་ཐོན་སོང་ར། ཨ་ནི་ན་གིན་འདུག་ཐོན་སོང་དགོང་དག་ལ། ཨ་ནི་འདི་ད་ལས་སླ་བོ་བྱུང་སོང་། ད་ཌོག་ཊར་ལ་འོ་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་ཞིག་ང་ཚོ་ད་སར་ཇ་རི་མའི་ནར་ཡིན་ན་རེད། ཆེན་པོ་ཡིན་ན་རེད། ག་འདྲས་དང་ག་འདྲས་ཡིན་ན་ང་ཚོ་ཁ་ལག་སླ་བོ་ཟ་ཡ་ཅིག་འདུག་འོ་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་ར། ཨ་ནི་ད་ཨེ་འདྲས་ད་ངས་ག་ཅིག་བི་ཌི་ཡོ་དེ་ཚོ་མང་ཆེ་ད་ཨེགས་པི་རི་ཡན་སི་ལབ་བྱས་སོ་སོ་ག་ལ་ཨེགས་པེ་རི་མེན་ཊི་སོ་སོ་ག་ལ་བྱས་བྱས་ཨ་ནི་མི་ལ་ལབ་ཡ་བྱས་འོ་དེ་འདྲས་འདྲ་བོ་ཅིག་རེད་ཤག་ར། ཨ་འདྲ་བོ་ཅིག་བྱུང་སོང་། ཨ་ནི་དེ་རིང་ཌོག་ཊར་ལ་ཚང་མ་བྱེད་ས་ཡིན། ཌོག་ཊར་གྱིས་འགྲིག་ཤག་དཔེ་ཡག་པོ་རེད། སྨན་བཙོག་པ་ཐོན་དགོས་རེད་ལ། བཙོག་པ་ནི་གཟའ་ཉི་མ་དགོང་དག་ནི་སླེབས་སོང་ར། ཨ་ནི་ལས་སླ་བོ་བྱུང་སོང་། དཀའ་ངལ་ཁར་ཁུ་ཅིག་སྤྲད་མ་སོང་། ད་དེ་རིང་འདྲ་བོ་ཡིན་ན་ཞོགས་ཀས་ལངས་དུས་ཏིས་བདེ་བོ་འདྲ་བོ་ཅིག་འདུག་ར། ཨེ་འདི་དཀའ་ལས་ཁག་པོ་རང་མི་འདུག་བཊ་ངའི་གྲོགས་མོ་དེ་ཚོ་ཚང་མ་སླེབས་ནས་སྙིང་རྗེ་ང་ལ་ཧ་རུ་ཕ་རུ་བྱས་ནས་ད་དེ་ཕྱིན་བསྡད་ར་ཡ་སྐྱིད་པོ་འདྲ་བོ་ཚོར་སོང་ར། དེ་འདྲ་བོ་ཅིག་རེད་ཤག་ཨ་ནི་ཡ་ཡ་ཨ་ནི་སྟོན་གི་སྟོན་གི་ཆོག་གི་མ་རེད། ཨ་ནི་ཚང་མ་ལོ་ལ་རྗེས་ཆོག་པ་བྱས། བའི་བའི།